ག་འདྲ་བཤད་པ་འདི། བོད་མི་མང་པོ་ཅིག་གིས་སྐྱབས་གནས་ཡག་པོ་ཅིག་ངོ་ཤེས་ཀྱི་ཡོད་མ་རེད་ཟེར་བ། ད་སྐྱབས་གནས་ཡག་པོ་ཅིག་ངོ་མ་ཤེས་པ་ཨེ་ནི། ད་ནང་པ་རེད་མ་རེད། པ་ཕ་ཨ་མ་ནང་པ་རེད། ཨེ་ནི་ང་ཡང་ནང་པ་ཡིན་ཟེར་ལབ་ན། སྡུག་བདེ་ཤོས་དེ་འདི་རེད། ད་འདི་ཚད་ལོངས་མ་རེད་པ། ཚད་ལོངས་མ་རེད། བྱས་ཙང་ད་ངས་སློབ་སྦྱོང་བྱེད་དགོས་ཟེར་ཡག་གི་རྒྱུ་མཚན་འདི་རེད། སྐྱབས་འགྲོ་ཡོང་བ་ལ་ཡ། ཨེ་ནི། སངས་རྒྱས་ཟེར་མཁན་ཅིག་ཡོད་རེད། ཆོས་ཟེར་མཁན་ཅིག་ཡོད་ཡིན་པ་རེད། དགེ་འདུན་ཟེར་མཁན་ཅིག་ཡོད་ཡིན་པ་རེད། སྐྱབས་སུ་མཆི་ཟེར་ནས་ལབ་བྱས་པ་དེ་ཧ་ལས་ཁྱོན་མི་འདུག་བ། འདི་རང་གི་དྲི་བ་དེ་ཞེ་དྲག་ཡག་པོ་རེད། གང་ལྟར། སྐྱབས་གནས་དཀོན་མཆོག་གསུམ་པོ་དེ་ད་དེ་སྐྱབས་འགྲོ་ཙམ་ཡང་ཕལ་ཆེར་མ་རེད་བསམ་གི། སྐྱབས་འགྲོ་ཡེ་ཤུ་ལ་ཡོད་རེད། ཁ་ཆེ་ལ་ཡོད་རེད། ཆོས་བརྒྱུད་སོ་སོ་སོ་ལ་ཡ་སོ་སོ་སོ་སྐྱབས་ཡུལ་རེ་རེ་ཡོད་རེད། དེ་ལ་ཡིད་ཆེས་ཤེས་ཀྱི་བསམ་པ་རྩེ་གཅིག་ཏུ་ཡོད་རེད། དེ་ལ་གུས། དེ་ལ་བཏུད། ད་ཁྱེད་མཁྱེན་བསམ་པའི་ཡིད་ཆེས་ཤེས་ཀྱི་བསམ་པ་ཡོད་རེད། བློ་གཏད་བཅོལ་བའི་བློ་ཡོད་རེད། དེ་སྐྱབས་འགྲོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་སོང་ང་། དེ་ལས་ལྷག་ག་ཨ་ནི། སྤུ་གུ་དམར་འབྱར་གཅིག་གིས་ཕ་མ་ལ་ཡ་བློ་གཏད་བཅོལ་བསྡད་ཡ་དེ་སྐྱབས་འགྲོ་ཞིག་རེད། ད་ཨ་མདའ་དེ་སངས་རྒྱས་པའི་སྐྱབས་འགྲོ་ཟེར་ལབ་པ་ཡིན་ན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་བསྡད་ཡ་གི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་དེ་ད་སངས་རྒྱས་པའི་སྐྱབས་འགྲོ་བྱས། དེ་ལ་སྐྱབས་སུ་འགྲོ་སྟངས་དེ་ད་ངས་དེ་ག་ནས་རྩེད་མོ་ཅིག་ལབ་པ་ནང་བཞིན་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་སངས་རྒྱས་སྐྱབས་སུ་ཆོས་ལ་དགེ་འདུན་སྐྱབས་སུ་ཟེར་གི་ཨིན། ད་ང་ཡི་ད་ག་རང་ཟེར་གི་ཡོད་ཟེར་ནས་ལབ་པ་ཡིན་ན་ད་དེ་ད་ཆེས་རྗེས་ལུས་ཀྱི་ད་དེ་རེད། འགྲོ་སྟངས་ཅིག་རེད། ད་ག་ནང་བཞིན་གྱི་སངས་རྒྱས་ཆོས་ཟེར་ཡ་དགེ་འདུན་ཟེར་ཡ་དེ་ངོ་མ་ཤེས་པ་བྱས་བྱས་ཨ་ནི་སྐྱབས་སུ་མཆི་ནི་ད་ཁག་པོ་ཞེ་དྲག་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་མདའ་དེ་ཟླ་བ་གྲགས་པའི་གསུང་འདི་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་དེ་ཡ་དེ་སྐྱབས་ཙམ་དུ་མ་ཟད་པས། ཨ་མདའ་ཐར་པ་འདོད་མཁན་ཅིག་གི་ཨེ་ནི་སྐྱབས་རེད་ཟེར་ནས་གསུང་གི་འདུག་ག། དེ་ཡང་མུ་སྟེགས་པ་ཐར་པ་འདོད་མཁན་དེ་ཚོའི་གྲས་ཀྱིས་རང་རང་གི་སྐྱབས་ལ་ཡ་ག་ཚོད་རེད་བོད་ཀྱི་སྟོན་པར་འཛིན་ནས་སྐྱབས་སུ་མཆི་གི་རེད། ཨ་མདའ་དེའི་ཐར་པ་དེ་དང་ནང་པའི་ཐར་པའི་ཁྱད་པར་ཤེས་པའི་སྒོ་ནས་ནང་པའི་ཐར་པ་ཟེར་ལབ་ན་ག་འདྲ་ཞིག་རེད་ཟེར་ལབ་ན། ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་ཉོན་མོངས་ཡིན་པ་རེད། ཉོན་སྒྲིབ་ཡིན་པ་རེད། ཉོན་སྒྲིབ་ཀྱི་རྩ་བ་མ་རིག་པ་ཟེར་གྱི་ཡོད་རེད། ད་མ་རིག་པར་ད་མ་གཞི་གཉིས་ཡོད་པའི་ནང་གི་བདག་ཏུ་འཛིན་པའི་མ་རིག་པ་ཟེར་དེ་གིས་བྱེད་ཀྱི་ཡོད་རེད། བདག་ཏུ་འཛིན་པའི་མ་རིག་པ་དེ་གིས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་མ་རིག་པ་དེའི་གདོང་གཏད་གཉེན་པོ་སྐྱེས་པའི་སྒོ་ནས་ཨེ་ནི་བདག་ཏུ་འཛིན་པའི་མ་རིག་པ་དེ་བཅོམ་བྱས། དེ་བཅོམ་དེ་བྲལ་བའམ་དེ་ལས་ཐར་བའི་ཐར་པ་ཟེར་ནས་དེ་ངོ་ཤེས་པའི་ཐོག་ནས་དེ་འདྲའི་གི་ད་ཐར་པ་འདོད་མཁན་ཡིན་པ་ཡིན་ན། བདག་མེད་པ་སྟོན་མཁན་གྱི་སངས་རྒྱས་ཉག་གཅིག་སྐྱབས་རེད། ཆོས་ལུགས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་བརྒྱ་ཕྲག་སྟོང་ཕྲག་ཡོད་པའི་ནང་ལོགས་ནས་བདག་མེད་པ་ཟེར་དེ་གསུང་མཁན་ནང་པ་མ་གཏོགས་མེད་པ། སུ་གཅིག་མི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འབྲས་བུ་ད་ཐར་པ་སྒྲུབ་ཡག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཐར་པ་སྒྲུབ་ཡག་གི་ཆོས་ངོ་མ་དེ་རེད། དེ་འདྲའི་ཆོས་སྟོན་མཁན་གྱི་སྟོན་པ་དེ་ཐར་པ་སྒྲུབ་བྱེད་ཀྱི་ཐབས་མ་ནོར་བ་སྟོན་མཁན་གྱི་སྟོན་པ་དེ་རེད། དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་འཕགས་པའི་དགེ་འདུན་བདག་མེད་པའི་དོན་མངོན་དུ་གྱུར་བསྡད་མཁན་དེ་བསླུ་བ་མེད་པའི་ཐར་འདོད་སྒྲུབ་མཁན་གྱི་གྲོགས་ཡིན་བསམ་པའི་བློ་སླེབས་ཡག་ཅིག་བྱུང་ན་ད་ནང་པ་མཚན་ཉིད་པ་ཆགས་རེད།